འོ་ལགས་སོ། རྣམ་ལྷན་རྒྱས་སྐུ་ཁམས་བཟང་། ད་རིང་གི་ཉིན་མོ་འདི་ནང་ད་ང་ཚོ་གི་དྲི་བ་ཁ་ཤས་ཅིག་ལ་ལན་རྒྱག་དགོས་བསམ་སོང་ར། ད་ད་ལྟ་འདི་ནང་ལ་དྲི་བ་འདི་ནང་ལོགས་ལ་དང་པོ་ང་ཚོ་དྲི་བ་ད་ལྟ་སླེབས་བཞིན་པའི་དྲི་བ་དེ་བོད་ཕྲུག་ཞེས་ལབ་འདུག་རོ། འོ་འདི་ནང་ལོགས་ལ་དྲི་བ་ག་རེ་བཏང་ཞེས་ལབ་ན། རླུང་རྟའི་ཡི་གེ་བཟོ་སྟངས་དང་ཡི་གེ་སའི་ཛི་ད་ཡི་གེ་ཆེ་ཆུང་བཟོ་སྟངས་ཀྱི་འདི་འདྲའི་ཐོག་ལ་བརྙན་ཐུང་ཞིག་བཟོ་རོགས་བྱེད་ལབ་འདུག་རོ། ད་མ་གཞི་བྱས་ན་རླུང་རྟ་བཟོ་ཡ་གི་ད་ང་ཚོ་གི་ད་ལྟ་དེ་ཨིན་ཌི་ཛའིན་ནང་ཌི་ཛའིན་སྟོན་ཆོག་རེད་མ་གཏོགས། ང་ཚོ་གི་དེ་པར་སྐྲུན་བྱེད་པའི་སྒང་ལ་ཤོག་གུ་སྒང་ལ་དེ་འདྲ་ཡོད་ཆགས་འདུག་རོ། དེ་བྱས་ངས་ད་ལྟ་འདི་ཁྱོད་རང་གི་ལན་རྒྱག་ཆོག་ཅེས་ངས་དེ་ན་དེ་སྟོན་ཆོག་དྲི་བ་གཉིས་པ་འདི་ལ་ང་ཚོ་གི་ད་ལྟ་འདི་ནང་ལ་ཨའི་པེཌ་ནང་ལོགས་ལ་ཨ་ནི་ག་འདྲ་བཟོ་དགོས་སམ་ལབ་ཡ་ཅིག་འདུག་དེ་ཕོམ་ཟེར་མཁན་ཅིག་འདུག་ཨའི་པེཌ་ནང་ལོགས་ལ་གཅིག་མ་རེད། དེ་ཕོམ་བཟོ་ཡ་དེ་འདུག་ཨའི་པེཌ་ནང་ལོགས་ལ་ང་ཚོ་ཀུ་ཤུ་རྟགས་ཅན་གྱི་ད་ཅ་ལག་རིགས་དེ་ཚོ་ནང་ལོགས་ལ་PDF་དེ་འདྲ་རང་ང་ཚོ་གིས་བཟོ་ཐུབ་ཀྱི་རེད། ཁོ་རང་གིས་ད་རིན་པ་སྤྲད་བྱས་ནས་བཟོ་ཡ་ཅིག་ཡོད་རེད། གཉིས་པ་དེ་ལ་ཁྱེད་རང་ཚོ་གིས་དྲ་རྒྱ་ཐོག་ནས་བཟོ་ཡ་ཡོད་རེད་ད་རོ། ཁྱེད་རང་ཚོས་ཨོན་ལའིན་ཕོམ་ལབ་ནས་བྲིས་རོ། ཨོན། LINE ལའིན། ཨ་ནི་ཕོམ། FOR ཕོམ། མེ་ཀར་ལ་འདི་འདྲ་ཅིག་ཡོད་ལི་རེད་ད། ཁྱེད་རང་ཚོས་དེ་མནན་པ་དེ་རང་དེ་ལ་མང་པོ་ཅིག་སླེབས་འདུག་ཁྱེད་རང་ཚོས་དེ་འདི་རེད་ད། ཇོཊ་ཕོམ་ལབ་མཁན་འདི་ནང་ལ་དཔེ་ཡག་པོ་སླེབས་འདུག་ཁྱེད་རང་གིས་དེ་གཟིགས་དེ་རོ། ཨ་ནི་ཁྱེད་རང་ཚོས་འདི་ནང་ལ་སའིན་ཨིན་བྱེད། འདི་རྗེས་ལ་ཁྱེད་རང་ཚོས་ཀྱི་འདྲ་མིན་སྣ་ཚོགས་བཟོས་ཡོད་དེ་ནང་ལོགས་ལ། དེ་ནང་རིན་པ་སྤྲད་དགོས་མ་རེད་དེ་ནང་ལོགས་ལ། ཡིན་ནའི་འདི་ལ་སྐྱོན་ཆ་གཅིག་ག་རེ་ཡོད་རེད་ཞུ་བ་ཡིན་ན། འདི་ནང་ལོགས་ལ་འདི་ཨོན་ལའིན་རེད་ད། ད་ཁྱེད་རང་ཚོ་གིས་ད་ལྟ་ཅིག་ག་རེ་རྒྱང་དགོས་རྒྱང་ཚར་ནས། ཡིན་ནའི་མཐའ་མ་ཐག་གཅོད་དེ་ལ་ཁོ་རང་ཚོ་གིས་ད་ཀམ་པ་ནི་ལབ་ར་ད་དེ་བཟོ་མཁན་དེ་མིང་སླེབས་ཀྱི་རེད། གལ་སྲིད་ཁྱེད་རང་རིན་པ་མ་སྤྲད་ནས་བཟོས་པ་ཡིན་ན། རིན་པ་སྤྲད་ནས་བཟོས་ན་ཁོ་རང་ཚོ་གིས་ད་དེ་མེད་པ་བཟོ་གི་རེད། སོ་སོ་རང་གིས་ད་ལས་རྟགས་ག་རེ་ཡོད་ན་འོ་དེ་རྟགས་རྒྱག་ཆོག་རེད་ཞུ་དགོས་རོ། འདི་གཉིས་དེ་རེད་ད། ད་ལྟ་འདི་ངེད་ལ་དྲི་བ་མང་པོ་ཅིག་སླེབས་འདུག་རོ། ཡིན་ཡང་ད་འདི་ནང་ལོགས་ལ་ང་ཚོ་ཕུཊ་ནོཊ་ད་འདི་ངས་སྔོན་ནས་བཟོས་ཚར་བ་ཡིན། བཟོས་ཟིན་པ་ཡིན་ད། ད་ལྟ་ཆ་ནི་ད་འདི་རླུང་རྟ་འདི། ད་ནི་ངས་འདི་ལ་ཅིག་བཟོས་བཞག་ག་ཅིག་ཡོད་རོ། ད་ནི་ང་ཚོ་གི་རླུང་རྟ་ཁོ་རང་ཚོ་གི་ཡག་པོ་ལྟ་བ་ཡིན་ན་ཁྱོད་རང་ཚོ་གི་ཡག་པོ་གཟིགས་དང་རོ། འདི་ལ་ངས་ད་ལྟ་པར་འདྲ་ཅིག་བཞག་ཡོད་འདི་ནང་ལ། ཨ་ནི་རླུང་རྟ་ཟེར་མཁན་དེ་ང་ཚོ་ག་འདྲ་ཡོད་རེད། ད་རླུང་དར་ལབ་དུས་ཙམ་པ་ད་ཚོན་ཁྲ་སྣ་ལྔ་འདུག་ང་རང་གིས་ད་ལྟ་དེ་ཡར་མར་བརྟག་དཔྱད་བྱེད་པའི་སྐབས་ལ་ཚོན་ཁྲ་ལྔ་འདུག་འདི་སྒང་ལ་དཀྱིལ་མ་འདི་ལ་ང་ཚོས་རྟ་གི་ཚོན་ཁྲ་བྱས། ཨ་ནི་ཟུར་བཞི་འདི་ལ་ནི་རྟ་དེ་གཞན་དག་མ་འདྲ་བ་ཞིག་འདུག་ར། དང་པོ་འདི་ལ་ང་ཚོས་བྱ་རྒོད་བཟོ་འདྲ་ཅིག་འདུག་གཉིས་པ་འདི་ཚུར་ཕྱོགས་ལ་ཨ་ནི་ང་ཚོ་གི་འབྲུག་བྱས། དེ་ལ་སྟག་འདུག་ར། དེ་ལ་ཡང་ནི་སེང་གེ་འདུག་ང་ཚོ་ར། ད་ལྟ་ངས་འདི་ནང་ལ་བཟོས་བཞག་རྒྱུ་དེ་ང་འདི་ནང་ལ་པར་ཅིག་བཞག་བཞག་ཡོད། ཁྱེད་རང་ཚོ་ཡང་འདི་ད་ཁ་ཤས་ཀྱིས་ད་སྦྱང་འདོད་ཡོད་སྲིད་པ་རེད། ཁ་ཤས་སྦྱང་འདོད་མེད་སྲིད་པ་རེད་ར། ཨ་ནི་ད་ལྟ་ངས་འདྲ་པར་ཅིག་འདི་ནང་བཞག་བཞག་ར། དེ་འདྲ་རེད། ད་འདི་ངས་ཕབ་ལེན་བྱེད་རྒྱུ་རེད། དེ་ནང་འདི་སྲིད་དེ་ར། འདི་ནང་དུ་ཨ་ནི་གུར་དར་ལབ་འདུག་སྔོན་དུ་གུར་དར་ང་ད་དེ་འདྲ་རང་ངས་བྱ་རྒོད་རང་བརྩི་གི་ཡོད་ར། དེ་ད་ཁོ་བྱ་རྒོད་འདི་ཁ་སྒང་ལ་ནི་ད་སྦྲུལ་བཟོ་འདྲ་ཅིག་འདུག་འདི་ཟུར་འདི་ལ་ནི་འབྲུག་བྱས། ཚུར་ཕྱོགས་འདི་ལ་ཨ་ནི་ང་སྟག་འདི་ལ་སེང་གེ། དཀྱིལ་མ་འདི་ལ་རྟ་བྱས། ཨ་ནི་དེ་ཡི་གེ་འདི་ཚོ་སྔགས་འདི་འདྲ་རེད་ཤག་ཡི་གེ་འདི་ཚོ་ང་ཚོ་གི་སུ་ཤེས་མཁན་དེ་ཚོ་ཡིན་ན་རོ། ཅིག་ཤེས་མཁན་དེ་ཚོ་ཡིན་ན་བྱེད་ཐུབ་རེད། གཞན་དག་ངས་ནི་འདི་འདྲ་རང་ཤེས་མ་སོང་། འོ་དེ་ཡིན་ཙང་ད་ཚོན་ཁྲ་ལྔ་ཡོད་རེད། གསུམ་བྱས་རོ། ཚོན་ཁྲ་སེར་པོ། ལྗང་གུ། དམར་པོ། དཀར་པོ། སྔོན་པོ། ཚོན་ཁྲ་སེར་པོ་དེ་ད་འཛམ་བུ་གླིང་མཚོན་གྱི་འདུག་ར། ས་ལབ་རོ། ས་ཆུ་མེ་རླུང་། ད་འབྱུང་བ་བཞི་དང་ད་ལྔ་བརྩིགས་དེ་ནང་ལོགས་ན་ཆུ་བྱས། མེ་བྱས། དེ་ནས་རླུང་བྱས། དེ་ནས་གནམ། ད་བར་སྣང་ལབ་རོ། འོ་དེ་འདྲ་བརྩིས་འདུག་རོ། ད་ངས་འདི་ནང་ལ་ཕབ་ལེན་བྱས་བཞག་ཡོད། ཁྱེད་རང་ཚོ་གིས་ད་འདི་ནང་ལོགས་ལ་ཁྱེད་རང་ཚོ་འདི་དྲ་རྒྱ་ཐོག་ནས་ཕབ་ལེན་བྱེད་ཆོག་གི་རེད། འདི་ནང་ལོགས་ཆ་ཚང་ཡོད་རེད། འདི་དོ་འདི་བཞི་འདི་ཡོད་རེད། འདི་སྒང་ལ་རྟ་དེ་ཡོད་བྱས། འདི་རྟ་འདི་དོ་དེ་ཡོད་རེད། ད་ཁྱེད་རང་ཚོ་གིས་ད་ལྟ་འདི་ནང་ལ་རླུང་དར་བཟོ་མཁན་འདོད་པ་ཡོད་རྒྱུ་དེ་ཚོ་ལ་འདི་ག་རེ་རེད་ཞུ་བ་ཡིན་ན། རླུང་དར་ཟེར་དུས་ང་ཚོ་རྟེན་འབྲེལ་མཚོན་གྱི་ཆེད་དུ་རོ། ད་ཚོན་ཁྲ་ལྔ་བྱས། ད་མཉམ་དུ་འདི་སྒང་ལ་སྐད་ད་ལྟ་ངས་འདི་ལ་ཅིག་བཟོས་བཞག་ཡོད། བཟོ་སྟངས་རབ་དང་རིམ་པ་ནི་ངས་སྟོན་གྱི་མེད། ཁྱེད་རང་ཚོ་ལ་ཡང་རབ་དང་རིམ་པ་སྟོན་ན་དུས་ཚོད་ཞེ་པོ་འགོར་གྱི་རེད་ཞུ་གི་རོ། ཏིག་གཅིག་རྐང་གཅིག་དེ་ངས་ག་འདྲས་བཟོ་དགོས་ཡོད་མེད་སྟོན་གྱི་ཡིན། འདི་རྗེས་ལ་གཞན་དག་དེ་ཚོ་ཁྱེད་རང་ཚོ་རང་གིས་ཡར་མར་བྱེད་རོགས་བྱེད་ཞུ་གི་ཡིན་རོ། ད་འདི་ནང་ལོགས་སུ་ཁྱེད་རང་འདི་ཟུར་བཞི་དེ་ལ་འདི་བྱས། དཀྱིལ་མ་དེ་རྟ་བྱས། ཁྱེད་རང་ཡག་པོ་གཟིགས་དང་རོ། དེ་ལ་ཡག་པོ་གཟིགས་པ་ཡིན་ན་རྟ་དེ་གི་ཟུར་འདུག་ཟེར་ནས་ཡི་གེ་འདུག་ཟུར་ནས་འགྲོ་གི་རེད་རོ། ད་འདི་སོ་སོ་གི་ད་རྣམ་དཔྱོད་ག་འདྲ་སྟོན་ཐུབ་ས་རེད། འོ་འདི་ལྟ་ཡ་རེད། ཁྱེད་རང་ཚོ་ཡང་རྣམ་དཔྱོད་ཡང་མིན་ན་གྲུ་བཞི་གྲུ་རྐྱང་ཅིག་དགོས་པས། ཡང་ན་ག་འདྲས་བཟོ་དགོས་འདི་ཅིག་ལྟ་རོགས་བྱེད་རོགས། ད་ངས་འདི་ཁྱེད་རང་ཚོ་ལ་ད་ལྟ་ངས་དཔེ་མཚོན་ཙམ་ཅིག་སྟོན་ཆོག་ཅིག་ད་Control N བྱེད་རོགས་ཅིག་ནིའུ་རོགས། ང་ཚོ་གསར་པ་བྱེད་རོགས། གསར་པ་བྱས། ད་facing page ལབ་མཁན་ཅིག་འདུག་དེ་ལ་ང་ཚོ་facing page དེ་དགོས་ཡ་ཞིག་མེད་བྱས། དགོས་ཡ་ཞིག་མེད་ལབ་རོ། Facing page དགོས་ཡ་མེད། ད་འདི་ཆགས་པའི་སྐབས་ལ་ཁོ་རང་ཚོ་གིས་འདི་གཅིག་སྟོན་སོང་ཧོ་དེ། ད་འདི་བྱས་ལ་ང་ཚོ་ལ་ཤོག་གུ་ག་ཚོད་དགོས་རེད། ཤོག་གུ་ལྔ་དགོས་རེད། ད་ལྟ་ཆ་ནས་ངས་ཤོག་གུ་གཅིག་མ་གཏོགས་འདང་གི་མེད་ད། རོ། ད་ཤོག་གུ་ལྔ་དགོས་རེད། ཁྱོད་རང་ཚོའི་རླུང་རྟ་བཟོ་མཁན་འདྲ་ཅིག་ཡིན་པ་ཡིན་ན། འདི་རྗེས་ལ་margin ཟེར་མཁན་དེ་ང་ཚོ་ཞེ་དྲག་རང་དགོས་མ་རེད། གཅིག་བཞག་ན་འགྲིག་གི་རེད། གཉིས་བཞག་ན་འགྲིག་གི་རེད། དེ་འདྲ་རང་དགོས་མ་རེད། Margin ཟེར་མཁན་དེ་ལ་ཞེ་དྲག་དགོས་ཡ་མེད་པ་བྱས། ད་འདི་བྲིས་པ་བྱས་རོ། ད་ཤོག་གུ་དངོས་གནས་བྱས་ན་ལྔ་དགོས་རེད། ཡིན་ནའི་ད་ལྟ་ངས་ཤོག་གུ་གཅིག་མ་བཟོས་མེད་རོ། འདི་བྱས། དེ་རྗེས་ལ་ང་ཚོ་ཨོ་ཁེ་ནེམ་གྱི་རོ། ཨོ་ཁེ་ནེམ་ཚར་བའི་མཇུག་ལ་ཁྱོད་རང་ཚོས་དེ་འདྲ་ཅིག་སླེབས་སོང་། ད་འདི་རྗེས་ལ་ཁྱོད་རང་ཚོས་ག་རེ་བྱེད་ཡ་རེད་ཞུ་བ་ཡིན་ན། ཟུར་བཞི་དེ་ལ་གྲུ་བཞི་ཞིག་བཞག་དགོས་རེད། གྲུ་བཞི་ཞིག་བཞག་ཡ་ཆེད་དུ་ང་ཚོ་ག་རེ་བེད་སྤྱོད་གཏང་གི་རེད། Frame tool བེད་སྤྱོད་གཏང་གི་རེད། དེ་སྔོན་ལ་ང་ཚོ་གིས་frame tool བེད་སྤྱོད་མང་པོ་བཏང་ཡོད་རེད། ད་ཤིང་སྦྱངས་ཡོད་པ་ཡིན་ན། ད་frame tool འདི་གང་བཞག་ཅིག་ང་ཚོས་འདུག་འཐེན་གྱི་རོ། འཐེན་པའི་སྐབས་ལ་ཁྱོད་རང་ཚོ་གིས་ཡར་མར་དེ་མ་འགྲོ་ཡ་ཆེད་དུ་ང་ཚོ་proportion ལབ་རེད་རོ། མཐའ་བཞི་ཀ་གཅིག་པ་གཅིག་རྐྱང་གྲུ་བཞི་གྲུ་རྐྱང་ཆགས་ཡ་ཆེད་དུ་ང་ཚོ་shift ནེམ་གྱི་རེད་རོ། Shift ནེམ་དུས་ཨ་ནི་ཁྱོད་རང་གི་བཟོ་ལྟ་དེ་ད་ག་ཚོད་དགོས་འདུག་དེ་གཅིག་ལྟ་ཡི་དེ་བྱེད་རོ། འདི་འགྲིག་སོང་། འདི་རྗེས་ལ་འདི་ག་རང་སྒང་ལ་ཁྱོད་རང་གིས་right click བྱེད་དགོས་རེད། མཛུབ་གུ་གཡས་པ་དེ་ནེམ་བྱས། Fitting, frame fitting option རོ། ཨོ་ཡ། དེ་ཡག་པོ་ཟེར་ཨ། ད་frame fitting option དེ་ད་auto fit སྒང་ལ་བཞག་མ་བཞག་པ་བྱས། ཁྱེད་རང་ཚོ་འདི་སྒང་ལ་fitting ཟེར་འགྲོ། ད་fit content to frame བྱས། Fit content proportionally འོ་འདི་སྒང་ལ་བཞག་རོགས་བྱེད། ད་ལྟ་བྱས་ནས། ཨོ་ཡ། དེ་རྗེས་ལ་ཨོ་ཁེ་ནེམ་རོགས་བྱེད། ཨོ་ཁེ་ནེམ་ཚར་བའི་རྗེས་ལ་ཁྱེད་རང་ཚོ་གིས་ད་འདི་duplicate བྱེད་དགོས་རེད། Duplicate ཁྱེད་རང་ཚོ་copy paste མ་བྱས་པ་བྱས། Alt ཟེར་མཁན་དེ་གདམ་དགོས་ཡོད་པ། ང་ཚོ་དེ་སྔོན་སྦྱངས་ཡོད་རེད། Alt མནན་པ་ཡིན་ན་ཁོ་མཛུབ་གུ་མདའ་དེ་གཉིས་ཆགས་ཡོད་རེད། མདའ་གཉིས་ཆགས་པའི་སྐབས་ལ་མནན་བྱས་འཐེན། འཐེན་པའི་སྐབས་ལ་ཡར་མར་མ་འགྲོ་ཡ་ཆེད་དུ་shift མནན་བྱས་ཁོ་ཏག་ཏག་བསྡད་ཡོད་རེད། བྱས་སོང་། ཨོ་ཡ། ད་དེ་ར་གཉིས་ཀ་ང་ཚོ་ལ་དགོས་རོ། ཨོ་ཡ། དགོས་ནི་ད། འཐེན། དེ་ཡར་མར་མ་འགྲོ་ཡ་ཆེད་དུ་shift མནན་ན་ཏག་ཏག་བསྡད་ཡོད་རེད། Alt དང་shift མཉམ་དུ་མནན་རོ། བྱས་སོང་། འདི་འདི་བ་བྱས། ད་འདི་འགྲིག་ཚར་བའི་རྗེས་ལ་ཁྱོད་རང་ཚོ་གིས་ད་འདི་གྲུ་བཞི་ཅིག་ལེན་རོགས་བྱེད། ད་འདི་ད་གིན་ང་ཚོ་frame tool དང་། དེ་ལ་ཁྱོད་རང་ཚོས་frame tool བྱས། དེ་ལ་rectangle tool ལ་དེ་གཉིས་ཁྱད་པར་ཏོག་ཙམ་ཡོད་རེད་ད་རོ། Rectangle tool ལེན་རོགས་བྱེད། ལེན་ཚར་བའི་རྗེས་ལ་ཁྱོད་རང་ཚོ་གིས་འདི་སྒང་ལ་འདུག་བྱས་ནས་བཞག་བྱེད་རོ། འཐེན་ཡ་ད། འཐེན་བྱས་ཁྱོད་རང་ཚོས་དེ་གྲུ་བཞི་གྲུ་རྐྱང་ཏག་ཏག་ཅིག་བཟོས་རོགས་བྱེད་རོ། བཟོས་སོང་། བཟོས་ཚར་བ་ལ་རྗེས་ལ་ཁྱོད་རང་ཚོས་stroke དེ་དགོས་ཡ་ཡོད་མ་རེད། ཟུར་གྱི་མཐའ་དེ་དགོས་ཡ་ཡོད་མ་རེད་རོ། ད་འདི་ནང་ཚོན་ཁྲ་དགོས་རེད། ད་ཚོན་ཁྲ་དེ་ཁྱོད་རང་ཚོ་ག་རེ་བྱས་རེད། སོ་སོ་འདོད་པའི་དབང་གིས་ཅིག་བླུག་རོགས་བྱེད་རོ། འདི་བྱས། ད་ཁྱོད་རང་ཚོ་འདི་རྗེས་ལ་layer ཟེར་མཁན་ཅིག་འདུག Layer ཟེར་མཁན་དེ་ཡིན་གཅིག་མིན་གཅིག་འགྲོ་རོགས་བྱེད། Layer འདི་ནང་འགྲོ་ཚར་བའི་རྗེས་ལ་དེ་rectangle ལབ་དུས་ཙམ་པ་ད་ལྟ་ང་ཚོ་གྲུ་བཞི་ནར་མོ་ཅིག་ལེན་ཡིན་པ་འོ་འདི་རེད། ད་གྲུ་བཞི་ནར་མོ་དེ་ས་གང་གང་ལ་བཞག་ཡོད་རེད། ང་ཚོ་འོག་ལ་མཐའ་མ་མཐའ་མཇུག་དེ་ལ་དགོས་རེད་ཟེར་ལ་བཞག་དགོས་རོ། མཐའ་མ་མཐའ་མཇུག་ལ་བཞག་རོགས་བྱེད་རོ། འོ་ཡ། འདི་འགྲིག་པ་བྱས། ད་འདི་རྗེས་ལ་ཁྱོད་རང་ཚོ་ག་རེ་བྱས་རེད་ཞུ་བ་ཡིན་ན། ད་གྲུ་བཞི་གྲུ་རྐྱང་དེ་ཁྱོད་རང་ཚོས་lock བྱས་ན་འགྲིག་རེད། སྒོ་ལྕགས་བརྒྱབ་ན་འགྲིག་རེད། སྒོ་ལྕགས་རྒྱག་ཡ་ཆེད་དུ་ང་ཚོ་ག་རེ་བྱས་རེད། གྲུ་བཞི་བདམས། Object ནས་ཕྱིན། དེ་ལ་དོ་lock ཟེར་མཁན་དེ་ལ་ཡིན་ད། འོ་དེ་མནན་རོགས་བྱེད། སྒོ་ལྕགས་རྒྱག་རོ། འདི་འགྲིག་སོང་། ཨོ་ཡ། འདི་འགྲིག་ཚར་བའི་མཇུག་ལ་ཁྱོད་རང་ཚོ་སྒོ་ནས་ཕྱིན། སྒོ་ནས་གཅིག་ནས་ལེན་རོགས་བྱེད་རོ། ད་དེ་ལ་ང་ཚོ་གི་rectangle frame tool ལབ་ཀྱི་རེད། Frame tool ལེན་རོགས་བྱེད། ལེན་ཚར་བའི་ཁྱོད་རང་ཚོ་གི་དེ་ལ་གྲུ་བཞི་དཀྱིལ་མ་ལ་ཏག་ཏག་རོགས་བྱེད། ཏག་ཏག་སྙིང་རྗེ་མོ་བསྡད་ཡ་ཆེད་དུ་བཞག་རོགས། ཁོ་དཀྱིལ་མ་ལ་ཏག་ཏག་བསྡད་ཡ་ཆེད་དུ་ག་རེ་བྱས་རེད། Align tool ལེན་རོགས་བྱེད། གལ་སྲིད་ཁྱོད་རང་ཚོ་align tool མེད་པ་ཡིན་ན་window ནང་ཕྱིན། ང་ཚོ་དེ་ལ་ཡོད་རེད། ད་align tool ལབ་ནས་རོ། Align tool ངས་ནམ་རྒྱུན་ཡིན་ན་དེ་ག་རང་ལ་བཞག་བྱས་ཡོད། ད་དེ་སྲིད་དེ་དོ། Object and layout ནང་ལོགས་ལ་ཁྱོད་རང་ཚོ་align tool ཡོད་རེད། འདི་ག་ལེན་ན་འོ་དེ་ཐོན་ནི་རེད། དེ་ཐོན་ཚར་བའི་རྗེས་ལ་ཁྱོད་རང་ཚོ་གིས་འདི་དཀྱིལ་མ་ལ་བཞག་རོགས་བྱེད་ལབ་ཡ་རེད། ད་དཀྱིལ་མ་ཏག་ཏག་ལ་འདི་ར། ད་གིན་གོང་དུ་ཞུ་བ་ནང་བཞིན་right click ལབ་རོ། མཛུབ་གུ་གཡས་པ་ནེམ། Fitting འགྲོ། Fit frame option ལབ་མཁན་འདི་འགྲོ། ད་འདི་ནང་ལོགས་ལ་ང་ཚོ་གི་fit content proportionally འོ་དེ་ལ་ནེམ་རོགས་བྱེད་ལབ་རེད། ད་འདི་སོང་། ད་འདི་བྱས་ལ་ད་དུང་གཅིག་ཁྱེད་རང་ཚོ་བྱས་ལྷག་ཡོད་རེད། ག་རེ་བྱས་ལབ་ན། ད་ད་ལྟ་འདི་ངས་ཞུས་མེད་ར། ཏིས་ད་པར་དེ་འདྲ་པར་དུ་སྐུ་པར་ལབ་ར། ད་འདྲ་པར་ལབ་ན་འདྲ་པར་ལབ་ན་འདྲ། འོ་དེ་ཡར་བླུགས་ཡོད་ར། བླུགས་པའི་སྐབས་ལ་ཁྱེད་རང་ཚོ་གིས་ག་རེ་བྱས་རེད། File ནང་འགྲོ། མགྱོགས་ལམ་དེ་Control D རེད། ད་ཡང་Place བྱེད་རོགས་བྱེད། Place བྱེད་པའི་སྐབས་ལ་ཁྱོད་རང་ཚོ་གི་པར་བཞི་དེ་ཕར་ལེན་རོགས་བྱེད་དང་པོ། Open། ཨོ་ཡ། ད་ང་ཚོ་གི་དེ་ན་པར་དེ་དོ། ད་ངས་ད་ལྟ་ད་ཁྱོད་རང་ཚོ་shortcut ཅིག་ལབ་ཆོག་ཅིག་རོ། ད་ཁྱོད་རང་ཚོ་གི་པར་དེ་ལ་གཞན་དག་ཅིག་བཞག་འདོད་འདུག་ན། ཁྱོད་རང་ཚོ་གི་དེ་དོ་arrow key ལབ་ཡོད་རོ། ང་ཚོ་གི་ད་ག་ལབ་རེད། མདའ་དེ། ཡར་དང་མར་ཕར་དང་ཚུར་ཡོད་སྐད་ཅིག་འོ་དེ་མནན་པ་ཡིན་ན་ཁོ་འདུག་སྐོར་ར་རྒྱག་གི་རེད། སྐོར་ར་རྒྱག་པའི་སྐབས་ལ་སེང་གེ་འདི་ལ་བཞག་གིན་བྱས། སྟག་འདི་དེ་ལ་བཞག་གིན་བྱས་རོ། འདི་རྗེས་ལ་དེ་ལ་ང་ཚོ་གི་འབྲུག་འདི་རེད་རོ། འདི་ལ་བྱ་རྒོད་འདི་བཞག་དགོས་རོ་ད། རོ། དེ་རྗེས་ལ་ང་ཚོས་རྟ་འདི་བཞག་དགོས་རེད། ཀོན་ཊོལ་ཌི་ཡིན་ད། ད་གིན་ང་ཚོ་དེ་ཕའིལ་ཅིག་པི་ལེ་སི་ཡིན་པ། ད་ངས་འདི་ནང་བཞག་བཞག་ཡོད་རོ། ཆ་ཚང་རྟ་འདི་ག་བ་འདུག་དེ་འདི་ཡིན་ས་རེད་རོ། དེ་ནང་དུ་རྟ་འདི་ཁ་ཕྱོགས་ག་བ་ལ་བཞག་དགོས་ཡོད་མེད་ཁྱེད་རང་ཚོ་ལྟ་རོ། ད་ཁ་ཕྱོགས་འདི་ཚུར་ཕྱོགས་ལ་དགོས་ཡོད་ན་ཚུར་ཕྱོགས་ལ་བཞག་ན་འགྲིག་རེད། ཕར་ཕྱོགས་ཕྱོགས་ལ་དགོས་ཡོད་ན་རོ། འདི་སྒང་ལ་ཁྱེད་རང་ཚོ་གི་དེ་ལ་ཅིག་གི་རོ་ཊེ་ཤན་ཊུལ་ལ་ཅིག་སླེབས་རོ། གལ་སྲིད་དེ་ལ་མེད་པ་ཡིན་ན་ཁྱེད་རང་ཚོ་པོ་རོ་པར་ཊིས་ནང་ལ་ཕྱིན། པོ་རོ་པར་ཊིས་ནང་ལ་འགྲོ། འགྲོ་ཚར་བའི་མཇུག་ལ་ཁྱེད་རང་ཚོ་གི་དེ་འོག་འོ་དེ་ལ་དེ་དོ། འདི་རོ་ཊེ་ཊི་ཊུལ་ལ་ཕི་ལིབ་ཧོ་རི་ཛོན་ཊལ་ལི་ལ་ཡོད་རེད་རོ། འོ་དེ་མནན་ན་གཅིག་པ་གཅིག་རྐྱང་རེད། ཁོ་རྟ་དེ་སྒུལ་ཤུགས་ལོག་རེད། ཕར་དང་ཚུར་ལ་རོ། འདི་འགྲིག་སོང་། ད་ང་ཚོ་ཡི་གེ་དེ་ཚུར་འཁྱེར་སླེབས་པ་རེད། ད་ཡི་གེ་འཁྱེར་སླེབས་ཡ་ཆེད་དུ་ང་ཚོ་ག་རེ་བྱེད་ཡ་རེད་ལབ་ན་ཊེག་སི་ཊུལ་འདི་ལེན་བྱས་ཁྱེད་རང་ཚོ་ཡི་དེ་ཚེ་འཐེན་ན་འགྲིག་གི་རེད། ཡང་མིན་ན་ཡི་གེ་ཡོད་པ་ཡིན་ན་ཁྱེད་རང་ཚོ་ཡི་གང་ལྟར་ད་ངའི་ཡི་གེ་ད་ལྟ་འདི་དཔེ་མཚོན་ཙམ་གྱི་ཡི་གེ་རེད། ད་ཡང་ཁྱེད་རང་ཚོ་ཡི་དེ་འདྲའི་མ་བསམ་རོགས་བྱེད། ཡང་ངའི་དེ་ཡི་གེ་དེ་ཡང་དཔེ་མཚོན་ཙམ་ཡིན། ཁྱེད་རང་ཚོ་ཁ་ཤས་ཀྱིས་ཡང་ད་འདི་ངའི་ཡི་གེ་འདི་དེ་འདྲའི་རང་འདི་མ་རེད་ལབ་ཡ་རེད་བསམ་སྲིད་རོ། འདི་མ་རེད་ད། ཁྱེད་རང་ཚོ་ཊེག་སི་ཊུལ་འདི་དུས་ཚོད་ནས་མནན་ནས་གྲུ་བཞི་ཅིག་བཟོས་ཅིག་འདི་བླུགས་ན་འགྲིག་གི་རེད། ཀོན་ཊོལ་ཝི་བྱས་ན་འགྲིག་གི་རེད་རོ། ཕར་ནས་འཐེན་སྐྱོར་བྱེད་རོ། འཐེན་ཚར་བའི་མཇུག་ལ་ད་ཁྱེད་རང་ཚོ་གི་ད་ལྟ་ད་ངའི་གྲུ་བཞི་འདི་ག་བ་ལ་སྐྱེས་སོང་མིག་ལྟ་རོགས་བྱེད་རོ། ད་ངས་དེ་ཏག་ཏག་དེ་ལ་གྲུ་བཞི་གྲུབ་རྐྱང་ཅིག་ཕར་ཏག་ཏག་བཟོས་ཀྱིན་རོ། བཟོས་སོང་། ད་རྒན་ལགས་དེ་འདི་ནང་ལོགས་ལ་ཡི་གེ་གང་པར་དེ་ཡི་གེ་གི་ད་འོག་ལ་བསྡད་སོང་། ག་འདྲས་ད་ང་འདི་ལ་གྲུ་བཞི་ཏག་ཏག་བསྡད་དགོས་བཟོས་ཀྱིན་ཟེར། དེ་ལ་ང་ཚོ་གི་ག་ལབ་རེད། ཊེག་སི་རེབ་ལབ་ནས་ང་ཚོ་བེད་སྤྱོད་བཏང་གི་རེད། ད་ཊེག་སི་རེབ་བེད་སྤྱོད་བཏང་བའི་སྐབས་ལ་དང་པོ་འདི་གང་འདི་ཅིག་འདུག་འདི་དགོངས་འཇགས་རྒྱག་རོགས་བྱེད། ད་གིན་ང་ཚོ་དགོངས་འཇགས་རྒྱག་ཡ་ག་རེད། ཨོབ་ཇེཀ་ལོག་ར་ཀོན་ཊོལ་ཨེལ་རེད། མགྱོགས་ལམ་འདི་ང་ནམ་རྒྱུན་མགྱོགས་ལམ་བེད་སྤྱོད་བཏང་བསྡད་ཙང་དེ་གང་ལ་ཡར་མར་འགྲོ་ཡ་གི་མི་དགོས་འདུག་ར། འགྲིག་སོང་། ད་འདི་རྗེས་ལ་ག་རེ་བྱེད་ཡ་རེད་ཞུ་བ་ཡིན་ན་ཁྱེད་རང་ཚོ་གི་ད་ལྟ་འདི་ཡོད་རྒྱུ་འདི་སྒང་གཉིས་འདི་དང་། འདི་འོག་གཉིས་འདི་བདམས་ཡ་རེད་ད། འོག་གཉིས་ད་སྒང་གཉིས་བདམས་ཚར་སོང་། འོག་གཉིས་བདམས་ཡ་ལ་ཤིབ་མནན་བྱས་དེ་གཉིས་ཀ་བདམས་རོགས་བྱེད། བདམས་སོང་། བདམས་ཚར་བའི་མཇུག་ལ་ཁྱེད་རང་ཚོ་གི་ཊེག་སི་རེབ་ད་ཝིན་ཌོ་ནང་འགྲོ། ཝིན་ཌོ་ནང་འགྲོ་ཚར་བའི་མཇུག་ལ་འདི་འོག་ལ་བསྡད་ཡོད་རེད། ཊེག་སི་རེབ་མགྱོགས་ལམ་འདི་ག་རེ་ཀོན་ཊོལ་ཨལ་ཌབ་ལུ་རེད། ད་འདི་མནན་བྱས་ཁྱེད་རང་ཚོའི་ཊེག་སི་རེབ་སླེབས་རེད། ཊེག་སི་རེབ་སླེབས་པའི་སྐབས་ལ་ཁྱེད་རང་ཚོའི་དེ་ནང་གདམ་ག་བྱས་བཞི་ལྔ་ཅིག་ཡོད་ད་ར། ད་ཁྱེད་རང་ཚོ་བཞི་ལྔ་ཅིག་ཡོད་རེད། ད་རྟ་འདི་ད་ལྟ་དེ་བཞག་གིན་ར། རྟ་འདི་ལ་སེམས་ཁྲལ་མ་བྱེད་རོགས་བྱེད་རོགས། ད་ཁྱེད་རང་ཚོ་ཡི་གེ་ག་འདྲས་དགོས་ཡོད་དེ་འདི་ག་ལ་མནན་བྱེད་རོགས། དེ་སླེབས་སོང་། ད་ལྟ་སླེབས་སོང་། སླེབས་སོང་། ད་ཁྱེད་རང་འདི་བྲིས་པ་བྱེད་རོགས། འདི་བྱས། ད་ཁྱེད་རང་ཚོ་གིས་འདི་བྱས་ལ་ཁྱེད་རང་འདི་བཞག་ཡིན་པས་ཁྱེད་རང་ཏིག་ཏིག་བྱས། ད་དེ་ཁྱེད་རང་ཚོ་གིས་འདི་ནང་ག་འདི་སྙིང་རྗེ་སར་ཁྱེད་རང་གིས་ར། འོ་དེ་མིག་ད་སྙིང་རྗེ་མོ་མཐོང་སོང་ན་ད་ར་བཞག་ར། འདི་སོང་། ད་གཉིས་པ་འདི་ལ། རྟ་འདི་ལ་ག་འདྲས་བྱས་རེད། ད་ཁྱེད་རང་ཚོ་གིས་འདི་ལ་གདམ་ག་བྱས་ད་གི་འདྲ་བོ་འདྲ་བོ་རེད། ད་ངས་ད་ལྟ་ཊེག་སི་རེབ་དེ་བཞག་བཞག་ཡོད་ར། ད་གི་འགྲོ་བ་ནང་བཞིན་རེད། གཅིག་པ་རེད། རྟ་འདི་ལ་ཁྱེད་རང་ཚོ་གིས་གྲུ་བཞི་གྲུབ་རྐྱང་བཟོས་ཀྱིན་པས་དང་པོ་དེ་དང་འདི་འདྲས་བཟོས་ཀྱིན་པས། ཡང་ན་ཁྱེད་རང་ཚོ་གིས་དེ་འདྲས་བཟོས་ཀྱིན་པས། ཡང་ན་དེ་འདྲས་བཟོས་ཀྱིན་པས། ཁྱེད་རང་ཚོ་འདོད་པའི་དབང་གིས་ད་འགྲོ་ཡ་ད་གང་ལྟར་འདི་ཆགས་སོང་། ཡིན་ནའི་ད་ད་ལྟ་གི་གང་ངས་དེ་འདྲས་ཞིག་སྟོན་དོ་ཁྱེད་རང་ཚོ་ལ་དེ་ག་ཞེས་ཟེར་དེ་ར། རྟ་འདི་གི་ཟུར་འདི་འདུག་ཟེར་ནས་ཡི་གེ་འདུག་ཟེར་འགྲོ་དོ། དེ་འགྲོ་སྟངས་ག་འདྲས་རེད། དེ་ང་སྦྱང་འདོད་འདུག་ལབ་པ་ཡིན་ན་ཁྱེད་རང་ཚོ་གིས་འདི་སྒང་ལ་ཅིག་ལས་ར། རེབ་ཨོབ་ཇེཀ་ལབ་དོ། དེ་ལ་དགོངས་དག་ད་དེ། Wrap around object shape ལབ་དོ། ཁོ་རང་བཟོ་ལྟ་འདི་གི་ཟུར་འདི་ནས་འགྲོ་རོགས་བྱེད་ལབ་ཡོད། ཡིན་ནའང་ཁོ་ད་ང་ཚོ་ཕྲེམ་ཊུལ་ལེན་པའི་སྐབས་ལ་ཁོ་གྲུ་བཞི་གཅིག་སྒང་ལ་བསྡད་དགོས་རེད། དེ་འདྲ་སོང་ཙང་འདི་པར་གྱི་སྒང་ལ་བསྡད་ཀྱི་མ་རེད། པར་སྒང་ལ་བསྡད་དགོས་ལ་ཁྱེད་རང་ཚོ་གི་འདི་ཊེག་སི་རེབ་འདི་ནས་ཡག་པོ་ཅིག་ལྟ་རོགས་བྱེད་རོགས། འདི་ལ་དོ། ད་འདི་ལ་དོ། Same as clipping, select subject, graphic frame, alpha channel, detect edges, bounding box. འདི་ནང་ལོགས་ལ་གདམ་ག་བྱས་མང་པོ་འདུག་ད་ཁྱེད་རང་ཚོ་ག་རེ་འགྲོ་ཡ་ལབ་ན་ཨལ་ཕ་ཆེ་ནལ་སྒང་ལ་མནན་རོགས་བྱེད། གལ་སྲིད་ད་མི་གཅིག་གི་པར་ཡིན་པ་ཡིན་ན་ར་ཁྱེད་རང་ཚོ་གི་ད་མཚམས་མཚམས་ལ་དེ་འདྲའི་མི་འདྲ་བོ་ཅིག་ད་སོ་སོ་གང་ཟག་རང་གི་པར་བརྗོད་ཅིག་ཡིན་ན་སེ་ལེག་སབ་ཇེཀ་སྒང་ལ་འགྲོ་ཡ་རེད། གཞན་མི་ཤེས་ཁྱེད་རང་ཚོ་ཨལ་ཕ་ཆེ་ནལ་སྒང་ལ་མནན་མེད་ད་ར། ད་ཁྱེད་རང་ detect edges, bounding box དེ་ཆ་ཚང་འགྲོ་ཆོག་རེད། ཡིན་ནའི་ད་ལྟ་ཨལ་ཕ་ཆེ་ནལ་སྒང་མནན་རོགས་བྱེད། མནན་ཚར་ཁོ་དུས་ཚོད་ཏོག་ཙམ་འགོར་གྱི་རེད། ཁོ་སོ་སོ་ཀམ་པུ་ཊར་གྱི་མགྱོགས་ལོས་དེ་ལ་འགོར་གྱི་རེད་ར། ད་འདི་རྗེས་ལ་ include inside edges མནན་རོགས་བྱེད། ར། འདི་སོང་། འདི་ཚར། ད་འདི་འགྲིག་ཚར་བའི་རྗེས་ལ་ཁྱེད་རང་ཚོས་དེ་ལ་ཐེངས་མ་གཉིས་མནན། ཡི་གེ་འདི་ཆུང་དྲགས་ཤག་བསམ་ན་ར། ད་ང་ཚོས་འདི་ལ་ག་རེ་བྱས་རེད། ཡི་གེ་འདི་སྒང་ལ་ད་ཆུང་དྲགས་ཤག་ང་ཚོས་ཡི་གེ་འདི་མགོ་ཕིག་གི་ཡིན་ལབ་ན་ར། ལེ་ཡར་ནང་འགྲོ་རོགས་བྱེད། ལེ་ཡར་ནང་འགྲོ་ཚར་བའི་རྗེས་ལ་ཁྱེད་རང་ཚོས་ཡི་གེ་འདི་འདི་སྒང་ལ་དགོངས་འཇགས་རྒྱག་ཡོད་རེད། རེག་ཊེང་གལ་འདི་འོག་ལ་དགོངས་འཇགས་རྒྱག་ཡོད་ར། ཡི་གེ་འདི་དེ་ལ་ཟུར་འདི་མནན་རོགས་བྱེད། མནན་ཚར་བའི་རྗེས་ལ་ཡི་གེ་འདི་ཐེངས་མ་གཉིས་མནན། ང་ཚོས་ཡི་གེ་འདི་ཆེར་བཏང་གི་ཡིན་ལབ་ར། ད་འདི་ཡི་གེ་འདི་ཆེར་བཏང་ནའི་འདྲ། ཁྱེད་རང་ཚོ་གི་ལེ་ཌིང་ཆེར་བཏང་ནའི་འདྲ་ར། 50 བཞག་བྱེད་ར། ག་འདྲས་འདུག་ལྟ་ར། 50 ཆེ་དྲགས་ཤག་ 40་བཞག་ག་བྱས་ན། ཨོ་ཀེ། དགོངས་དག 40་བཞག་ན། 40་ཏག་ཏག་བསྡད་མ་སོང་། 35་དེ་བཟོ་རེད། ཨོ་ཡ། དེ་བཟོ། ད་ཁྱེད་རང་ཚོས་འདུག་བྱས་རོ། ད་W་ག་W་ནེམ་གི་ད་W་ལ་དེ་པི་རི་བིའུ་ལྟ་ཡ་རེད་རོ། འདི་ཁྱེད་རང་ཚོ་གི་ད་འདི་བྱེད་མ་ཐུབ་ན་རོ། འདི་བར་ལ་གཉིས་ལས་དེ་དོ། པི་རི་བིའུ་ནོར་མལ། པི་རི་བིའུ་ནོར་མལ་རེད། W་གཅིག་པུ་ནེམ་ན་འགྲིག་གོ་རེད། W་ནེམ་རོ། དེ་ད་དེ་འདུག་ལས་ད། ད་ཁྱེད་རང་ཚོ་ཡང་དེ་བསམ་ཚེ་རོ། ང་དེ་འདི་ལ་ཡང་གྲུ་བཞི་འདྲ་ཅིག་དགོས་ཡོད། འདི་ལ་དེ་བྱིའུ་ད་དེ་བྱ་རྒོད་དེ་དང་དེ་སྒང་ལ་གྲུ་བཞི་ཅིག་དགོས་ཡོད་ལབ་ན། དང་པོ་ཡི་གེ་དེ་སྒོ་ལྕགས་རྒྱག་རོགས་ཅིག་ཀོན་ཊོལ་L་ཡིན་ད་རོ། ད་འདི་ཆ་ཚང་ལ་ང་གྲུ་བཞི་ཏིག་ཏིག་བཟོས་ཡིན། ག་ལ་རེད། བོ་ཌར་ལ་ཡོད། ད་དེ་བོ་ཌར་ཏིག་ཏིག་ཡིན། གཉིས་འདྲ་ཞིག་རེད་ར། དེ་ཆ་ཚང་། ཁོ་སྒང་ལ་བོ་ཌར་སྤྲད་ལ་ཏིག་རྙོག་དྲ་ཚ་པོ་ཆགས་འགྲོ་རེད་ད། གང་ཡིན་ཟེར་ན་ང་ཚོ་གི་འདི་དོ། འོ་ད། འདི་དོ། ཁོ་དངོས་གནས་ཟེར་ན་ཕ་རེམ་ཊུལ་འདི་གྲུ་བཞི་གཅིག་རེད། ཕ་རེམ་ཊུལ་ནང་ལོགས་ལ་པར་བཞག་ཡ་ཡོད་ཙང་ཁོ་བོ་ཌར་སྤྲད་ན་འདི་ཟུར་དེ་ལི་མ་རེད། ད་ཁྱེད་རང་ཚོ་གིས་ད་ལྟ་ཡང་ཁ་ཤས་པེན་ཊུལ་ལབ་མཁན་ཅིག་ལི་རེད་རོ། པེན་ཊུལ་འདི་གལ་སྲིད་ཁྱེད་རང་ཚོ་གིས་མ་སི་ཊར་ལབ་རོ། ད་དཔེ་ཁོ་རང་ཞུ་ཡག་པོ་ཡོད་པ་ཡིན་ན་པེན་ཊུལ་འདུག་ནེམ་བྱས་ཡག་མ་འདུག་ཞེས་བྱས་ནི་པར་དེ་གཏུག་བླུག་འདི་བྱས་ཡོད་རེད། འདི་ཁྱེད་རང་ཚོ་གི་ད་འགྲོ་སྟངས་མ་འདྲ་བ་ཞིག་འདི་རེད། ད་འདི་རྗེས་ལ་ཁྱེད་རང་ཚོ་གི་ད་པར་འདི་ད་འདི་ཡག་མ་ག་རེ་བྱེད་དགོས་ཡོད་མེད་དང་ཡི་གེ་འདི་ཡག་མ་ག་རེ་འབྲི་དགོས་ཡོད་མེད་འདི་ཁྱེད་རང་ཚོ་བྲིས་ན་འགྲིག་གོ་ར། W་ནེམ་ཆོག་གི། ད་ངས་དཔེ་མཚོན་ཙམ་གྱི་དེ་ལ་འདི་འདི་དབང་ད་དེ་དེ་མ་རོ་འདི་ནང་འགྲོ་ཤོག་འདི་དོ། སེར་པོ། སྔོན་པོ། དམར་པོ། ལྗང་གུ་འདུག་བཟོས་བཞག་ཡིན་པ། ད་ཁྱེད་རང་ཚོ་གི་འདི་ནང་ལོགས་ལ་ངས་ད་གི་འདི་ཅིག་དང་གྲུ་བཞི་ཅིག་དང་ད་འདི་སྒོ་ལྕགས་ཡར་ཕྱེ་ནས་འགྲིག་གོ་རེད། འདི་ཕྱེ་རྗེས་འདི་སྒང་ལ་ང་ཚོ་གི་ཚོན་ཁྲ་ཅིག་སྒྲིག་གི་ཡིན་ལབ་རོ། ད་འདི་ལ་བདམས་མ་སོང་། ད་གྲུ་བཞི་འོ་བདམས་སོང་། ད་ཚོན་ཁྲ་འདི་དཔེ་མཚོན་སྔོན་པོ་སྤྲད་ན། དེ། སེར་པོ། དམར་པོ། ལྗང་གུ། སོ་སོ་ག་རེ་སྤྲད་འདོད་འདུག་ན་འོ་དེ་སྤྲད་རོགས་བྱེད་རོགས། འདི་ལྟ་བུ་ཆགས་འགྲོ་གི་རེད། ཁྱེད་རང་ཚོས་འདི་ཨིན་ཌི་ཛའིན་གཅིག་པུ་མ་རེད། གཞན་དག་ལ་བཟོས་ཆོག་རེད་ད་རོ། ཨོ་དགོངས་དག་གཞན་དག་ལ་བཟོས་ཆོག་རེད། ཨ་ནི་གཞན་དག་འདི་ནང་ལོགས་ལ་ཁྱེད་རང་ཚོ་གིས་ད་ཨི་ལ་སི་ཊྲེ་ཊར་བྱས་ཕོ་ཊོ་ཤོབ་བྱས་དེ་འདྲ་ལ་བཟོས་ཆོག་རེད། འདི་བཟོས་ཚར་བའི་རྗེས་ལ་ཁྱེད་རང་ཚོ་པར་སྐྲུན་བྱས་བྱས་ཨ་ནི་ཁྱེད་རང་ཚོ་རླུང་དར་བཏང་ཡ་རེད་དང་འདི་ཆགས་དགོས་རེད་ཞུས་མེད་རོ། འདི་བྱས། ད་ད་ལྟ་དེ་ང་ཚོ་དེ་གམ་བཞག་འོ་རོ། དེ་ད་དེ་ཁྱོད་རང་ཚོ་གིས་ད་ལྟ་ངས་ད་ཞུ་བ་ནང་བཞིན། རྗེས་མ་དེ་ལ་དུས་ཚོད་ཡག་པོ་རོ། ད་དུས་ཚོད་ལ་ན་ད་ག་རེ་དུས་ཚོད་ཡག་པོ་རོ་བྱུང་སོང་ན་ངས་ཊེགསི་རེབ་ཀྱི་ཐོག་ལ་ཏོག་ཏོག་ཞིག་ཞུ་ཆོག་ཅིག་གང་ཟེར་ཌི་ཛའིན་གྱི་ཐོག་ལ་ང་ཚོ་ཊེགསི་རེབ་དེ་དཔེ་བེད་སྤྱོད་གཏང་གི་རེད། ཊེགསི་རེབ་བྱས་རོ། བའུན་ཌིང་བོགས་བེད་སྤྱོད་གཏང་གི་རེད། ད་ང་འདི་ཁྱེད་རང་ཚོ་སྤྲད་མེད། ཕབ་ལེན་བྱས་དེ་འདྲའི་སྐད་ཆ་ཅིག་མེད་ད་རིང་འདི་ལ། འདི་སྔོན་ལ་ངས་ཕབ་ལེན་བྱས་མང་པོ་ཞིག་བཞག་བཞག་ཡོད་ནི་ཕབ་ལེན་བྱས་ད་ལྟ་འདི་ལ་མེད། ཁྱེད་རང་ཚོ་རང་གིས་ད་ཡར་མར་དུ་དཀའ་ལས་རྒྱག་རོགས་བྱེད་ཞུ་གིན་རོ། གཅིག་བྱས། ད་རྗེས་མ་དེ་ད་ང་ཚོ་གི་ཨབ་ཀ་མིང་བི་ཌི་ཡོ་ཟེར་གི་རོ། ང་ཚོ་གི་རྗེས་མ་བརྙན་ཐུང་དེ་ག་རེ་བཟོ་འདོད་ཡོད་ལབ་ན། ཨ་ནི་ང་ཚོ་གི་བུག་བཟོ་སྟངས་སྦྱང་གིན་རོ། ད་ཁ་སང་བུག་འདི་སྔོན་ལ་ང་ཚོ་དེབ་བཟོ་སྟངས་དེ་དང་ད་ལྟ་དེབ་བཟོ་སྟངས་དེ་གནམ་ས་འགྱུར་གི་རེད། ག་འདྲས་གནམ་ས་འགྱུར་གི་རེད་ཞུ་བ་ཡིན་ན་རོ། ང་ཚོ་གི་འདི་ནང་ཕའིལ་ལ་བྱས། ནིའུ་ཟེར་མཁན་ཅིག་འདུག་དེ་ལ་ཌོ་ཀུ་མེན་ཊི། བུག་ལའི་བྷི་ར་རི། འདི་ལ་གསུམ་ཡོད་རེད་རོ། དེ་ནང་ཚོ་གི་དེ་སྔོན་ལ་ང་ཚོ་གི་ག་རེ་བྱེད་དགོས་རེད། ཌོ་ཀུ་མེན་ཊི་ཡིག་ཆ་ཙམ་བཟོ་དགོས་རེད་མ་གཏོགས་དེ་ང་ཚོ་དེབ་བཟོ་དགོས་མ་རེད་རོ། ད་བུག་ཟེར་མཁན་དེ་མ་འདྲ་བ་ཅིག་རེད། ད་དེ་རྗེས་ལ་ང་ཚོ་གི་ད་བུག་ཟེར་མཁན་དེ་ང་ཚོ་ལ་ལེའུ་གཉིས་གསུམ་ག་ཚོད་ཅིག་སླེབས་སྲིད་རེད། གང་ཡིན་ཟེར་ན་བུག་ཟེར་མཁན་དེ་ལ་ཏོག་ཙམ་རིང་པོ་བཟོ་དགོས་ཁེལ་ས་རེད། གཅིག་བྱས། བུག་བཟོས་པའི་སྐབས་ལ་ཁྱོད་རང་ཚོ་གིས་ད་ལྟ་འདི་ནང་ལོགས་ག་རེ་བྱས་ཡོད་རེད་ཞུ་བ་ཡིན་ན། ད་ལྟ་འགྲེལ་བཤད་ཏོག་ཙམ་རྒྱག་ཆོག་པ་བྱེད་རོགས་གནང་། ད་ལྟ་དུས་ཚོད་འདུག་རོགས་ཏོག་ཙམ། བུག་ཟེར་མཁན་དེ་ཚོགས་པ་ཆེན་པོ་བྱས། དེབ་དེ་ཡང་མི་གཅིག་གིས་བྲིས་མ་ཐུབ་ཡ་དེ་འདྲའི་སྐབས་ལ་ང་ཚོ་བུག་ཟེར་མཁན་དེ་བེད་སྤྱོད་བཏང་གི་རེད། ད་སོ་སོ་རང་གི་སྒེར་གྱི་བེད་སྤྱོད་བཏང་གི་སྒེར་གྱི་རང་གི་བཟོས་ཀྱི་ཡོད་ན་ཌོ་ཀུ་མེན་ཊི་ལབ་མཁན་དེ་བེད་སྤྱོད་བཏང་གི་རེད་རོ། འོ་དེ་གཉིས་བར་ཁྱད་པར་འདི་རེད། ད་འདི་རྗེས་མ་དེ་ལ་ང་ཚོ་གི་ལེའུ་རྗེས་མ་དེ་ལ་ངས་ཞུ་ཆོག་ཅེས། ཨ་ནི་ཁྱེད་རང་ཚོ་གི་འདི་ཚོ་ཆ་ཚང་ཁྱེད་རང་ཚོ་གི་དྲ་རྒྱ་ནས་ཕབ་ལེན་བྱེད་ཆོག་རེད། Tibetan Prayer Flag ལབ་ན་འདྲ། Wind Flag ལབ་ན་འདྲ། ཁྱེད་རང་ཚོ་གི་དེ་འདྲ་ལ་བྲིས་པ་ཙམ་གྱིས་ཁོ་རང་ཚོ་འདི་སླེབས་རེད། ཨ་ནི་ཁྱེད་རང་ཚོ་ཡར་མར་འདི་བྱས་བྱས་པར་འདི་ཚོ་ག་འདྲས་བྱེད་དགོས་མེད་འདི་ཚོ་ཕབ་ལེན་བྱས། འདི་ནས་ཌི་ཛའིན་འདི་ཚོ་བཏོན། གལ་སྲིད་ཁྱེད་རང་ཚོ་གི་ཌི་ཛའིན་བཏོན་བྱས་ཨ་ནི་ད་དུང་འདི་ག་ལབ་དགོས་རེད། ང་ཡ་ད་འདུག་ཟེར་ནས་སྟོན་འདོད་ཡོད་པ་ཡིན་ན་ཁྱེད་རང་ཚོས་འདི་ཌི་སི་ཀི་རིབ་ཤན་ནང་ལོགས་ལ་ནི་ལན་བཞག་རོགས་གནང་། ཡང་མིན་ན་ཁྱེད་རང་ཚོ་གི་ཨིན་སི་ཊ་གྷི་རམ་ལབ་རོགས། འོ་དེ་འདྲས་ང་ལ་ཡི་གེ་བཏང་ན་འགྲིག་གི་རེད། ངའི་ཨིན་སི་ཊ་གྷ་རམ་ད་ལྟ་དེ་ནང་ལ་སྟོན་ཆོག་རེད། ཨ་ནི་ཁྱེད་རང་ཚོ་དེ་ནང་ལོགས་ལ་ང་ལ་ཡ་འབྲེལ་བ་བྱེད་འདོད་ཡོད་ན་འབྲེལ་བ་བྱེད་རོགས་གནང་། ཨ་ནི་གལ་སྲིད་དྲི་བ་དང་གང་མེད་པ་ཡིན་ན་རོ། ངའི་ཅེ་ནལ་ནང་ལ་ཨ་ནི་ཁྱེད་རང་ཚོ་དེ་ད་ལྟ་བར་དུ་ངས་ལྟད་མོ་མང་པོ་ཞིག་བླུགས་བཞག་ཡོད། བརྙན་ཐུང་ལ་རོ། འོ་དེ་ཚོ་ནང་ལ་འདི་བྱེད་རོགས་བྱེད། འདི་རྗེས་ལ་ཁྱེད་རང་ཚོ་གི་ད་འདི་ཐུགས་མཉེས་པོ་བྱུང་ཡོད་ན་ནི་ཐམ་སི་ཨབ་ལབ་རོ། ལའིཀ་སྤྲད་རོགས་བྱེད། ཨ་ནི་མཉམ་དུ་ངས་འདི་ལ་ལའིཀ་སྤྲད་ཡིན་ད་རོ། ལའིཀ་སྤྲད་རོགས་བྱེད། ཨ་ནི་ཁྱེད་རང་ཚོ་གི་ད་འདི་ཐུགས་མཉེས་པོ་བྱུང་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ཚོན་སྣ་དམར་པོ་ཅིག་ཡོད་རེད། ཁྱེད་རང་ཚོ་གི་མཁྱེན་གསལ་རེད། ད་དེ་ཚོན་སྣ་དམར་པོ་དེ་ལ་ངེད་ཀྱི་དགོངས་དག་ད་དེ་ནོར་རེད་ཡ། ང་ཚོ་གི་སྤྱིར་བཏང་གི་ཚོན་སྣ་དམར་པོ་ཅིག་ཡོད་ར། འོ་དེ་སབ་སི་ཀ་རའིབ་བ་ཊན་ལབ་རེད། འོ་དེ་མནན་རོགས་བྱེད། འོ་དེ་མནན་པ་ཡིན་ན་ཨ་ནི་རྗེས་མ་ངའི་བརྙན་ཐུང་ག་རེ་བླུགས་པ་ཡིན་ན་ཁྱེད་རང་ཚོ་ལ་དང་པོ་ཁོ་རང་ལྟ་ཡ་རག་གི་རེད་ཞུ་གི་ཡིན། འོ་ད་གམ་ཙམ་ཡིན། རྗེས་མ་བརྙན་ཐུང་འདི་ལ་ཐུག་ཆོག་ཅིག་འོ་ལགས་སོ། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། རྗེས་མ་མཇལ་ཡོང་།